ལྷན་རྒྱས་ཚང་མ་བཀྲ་ཤིས་བདེ་ལེགས། ཨ་ནི་དེ་རིང་ངའི་ཀློག་ཡས་ཀྱི་དེབ་དེ་འདི་ཡིན་པས། ཨ་མའི་ཀུ་ཤུ་ཟེར་བ། ཨ་ནི་འདི་ང་རང་ཚོ་ད་ལྟ་ཤེས་རིག་ལས་ཁུངས་ཀྱིས་པར་སྐྲུན་དང་འགྲེམས་སྤེལ་ཞུས་པ་ཞིག་རེད་ཤག་ཨ་ནི་སྒྲུང་འདི་ཚོ་ཡིན་ན་རེད་བ། ནང་ལོགས་ལ་པར་བྱས་ཡག་པོ་ཞེ་པོ་ཞིག་འདུག་ཨ་ནི་དེ་ཚོ་ཚང་མ་དེ་ཤེས་རིག་ལས་ཁུངས་ཀྱིས་རིན་མེད་ལ་དེ་འདྲའི་གནང་རྒྱུ་རེད། ཨ་ནི་ཐུགས་རྗེ་ཆེ་ཞུ་ཡ་ཡིན། ཨ་ནི་ང་ཚོ་ཚང་མ་མཉམ་དུ་གཟིགས་དོ་རེད་བ། ཡང་ཅི་མ་རེད། ཨ་ལས། ཨ་ནི། ཨ་ལས། ཀོ་ཀོ་ལ། ཀོ་ཀོ་ལ་གོ་རེད། ཨ་ནི། ཨ་ནི་ནང་ཅི་ཙམ་པོ་ཁོང་ཏོ་ཝ་ཅི་ཅི་ཏ། ཨ་ལས། ཨ་ནི་འདི་ནི་ཨ་ཡི་ཅི་ཏ། ཨ་ལས། བཀྲ་ཤིས་དང་ལྷ་མོ་གཉིས་ཀུ་ཤུ་ལ་དགའ་པོ་ཡོད། ཨའོ། མཚན་མོ་ཞིག་ལ་ཙི་ཙིས་ཀུ་ཤུ་ཚང་མར་སོ་བརྒྱབ་ནས་ཟས། འོ་ཡ། ལྟ་ད། མི་ལ་འདི་ལྟ་ད། ཀུ་ཤུ་འཕྲོ་བརླག་ཕྱིན་པ་ཨ་མས་མཐོང་བ་རེད། ཨོ་ཧོ། ཞོགས་ཀ་ཨ་མ་ལངས་དུས་ལྟ་ད། ཀུ་ཤུ་ཚང་མ་འཕྲོ་བརླག་འགྲོ་ཚར་འདུག་ཨ། ཨ་མ་ཞོགས་པ་སྔ་པོར་ཀུ་ཤུ་ཉོ་བར་ཁྲོམ་ལ་ཕྱིན་པ་རེད། བཀྲ་ཤིས་དང་ལྷ་མོ་གཉིད་སད་དུས་ཨ་མ་ནང་ལ་མེད། ཨ་མ་ག་པར་འགྲོ་རེད། ཤིང་ཏོག་ཉོ། ཤིང་ཏོག་ཉོ་ག་འགྲོ་རོ་ཨ། ཨ་མ་སླེབས་ནས་ཁོ་གཉིས་ལ་ཙི་ཙིའི་སྐོར་བཤད་པ་རེད། ཨ་མ་སླེབས་ནས་འདི་ལ། མདང་དགོང་དགོང་དག་ཡོད་ཨ། ཀུ་ཤུ་ཚང་མ་ཙི་ཙིས་ཟ་བཞག་ལབ་རེད། ག་རེ། བཀྲ་ཤིས་ཀྱིས་ཀུ་ཤུ་སི་རིའི་ནང་དུ་བླུགས། སི་རི་ལབ་ན་འདི་རེད་པས་སྨོན་ལམ། ན། ག་རེ། ཨ་མས་སི་རིའི་སྒང་ལ་རས་ཤིག་བཀབ་པ་རེད། ཨོ། ཨ་མ་ལགས་ཀྱིས་སི་རིའི་སྒང་ལ་རས་ཤིག་བཀབ་བཞག་འདུག་ཨ། ཀུ་ཤུ་རས་ཟ། ཀུ་ཤུ་ཟ། ཐོ་རས་ཟ། བྱས་ཙང་ཚང་མ་ཟ་བཞག་ཙི་ཙིས་ཡང་བསྐྱར་རས་དང་ཀུ་ཤུ་ལ་སོ་བརྒྱབ་ནས་ཟས། འོ་ཡ། ནང་མི་ཚང་མ་ཉོབ་ཐག་ཆོད་པ་རེད། ཨ་མས་ཡང་བསྐྱར་ཀུ་ཤུ་སོས་པ་ཉོས་ནས་ཁྱེར་ཡོང་བ་རེད། དེ་ཨ་མ་ལགས་ཡང་བསྐྱར་ཀུ་ཤུ་ཉོ་ག་འགྲོ་འདུག་ཨ། ཨ་མས་ཀུ་ཤུ་ལ་ལྕགས་གཟེབ་ཅིག་བཀབ་པ་རེད། ལྕགས་གཟེབ་ལབ་ན་འདི་ལ་ལབ་ཡི་འདུག་ཨ། ཨ་ནི། བུ་དང་མ་འདི་ནང་འཛུལ་ཐུབ་མ་ལ། ཨོ། འཛུལ་ཐུབ་མ་ད། ཙི་ཙི་ལྕགས་གཟེབ་ནང་འཛུལ་མ་ཐུབ་པ་རེད། ད་ད། ཙི་ཙི་འདི་ཚོ་ལྕགས་གཟེབ་ནང་ལ་འཛུལ་ཐུབ་མིན་ད། ཙི་ཙིས་ཀུ་ཤུ་ཟ་མ་ཐུབ་པ་རེད། བཀྲ་ཤིས་དང་ལྷ་མོའི་ཀུ་ཤུ་ལ་སྐྱོན་མ་བྱུང་བ་རེད། ལགས་སོ་ལྷན་རྒྱས་ཚོ། ཨ་ནི་ཡང་རྗེས་མ་གི་དཔེ་ཀློག་ནང་ལ་མཇལ་ཡོང་། བའི་བའི། རྗེས་མ་དཔེ་ཀློག་ནང་མཇལ་ཡོང་།